ང་ཚོ་སྲོག་ཆགས་ཚང་མ་ལོག་ལ་དངོས་གནས་ཅིག་སེམས་ལ་བདེ་སྐྱིད་ཡོང་ཡག་ཅིག་སེམས་ལ་དགའ་སྣང་ཡོང་ཡག་དེ་བྱམས་བརྩེ་རེད་འདུག་ག། ང་ཚོ་ཁྱི་ལ་ཆ་བཞག་ནའི་ཞི་མི་ལ་ཆ་བཞག་ནའི་བྱ་བྱིའུ་དེ་ཚོ་ལ་ཕར་འདུག་བྱམས་བརྩེ་བསྟན་པ་ཡིན་ན་ཁོ་ཚོ་དགའ་པོ་བྱེད་ཀྱི་འདུག། ཨ་ནི་ང་ཚོ་མི་ཚེ་ཨ་ཅང་ཅང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ག་ཚོད་འདུག་ག། མི་ག་ཚོད་གསོད་རེས་བཏང་འདུག་ག། ད་ལྟོགས་ཤི་ཐེབས་མཁན་ཞེ་པོ་ཅིག་འདུག་ག། སྤུ་གུ་དེ་འདྲ་སྙིང་རྗེ་ཨ། ཚང་མ་ད་འདིའི་ཚང་མ་ལོག་བྱམས་བརྩེ་མ་འདང་བྱས་ནས་ད་དཀའ་ངལ་དེ་ཡི་འཕྲད་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རྒྱལ་ཁབ་ཚོ་ནས་བཟུང་ཅིག་མི་ཚང་མ་ལོག་ཞི་བདེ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 ་ཟེར་གྱི་ཡོད་རེད། དངོས་གནས་ཞི་བདེ་དེ་སེམས་ཀྱི་ནང་ནས་ཡོང་དགོས་རེད་མ་གཏོགས་ཞི་བདེ་ཟེར་ཡ་ཁ་ནས་ཡོང་ཐུབ་ཡ་ཅིག་དང་ཡི་གེ་བཞག་ནས་ཞི་བདེ་ཡོང་ཐུབ་ཡ་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་དེ་ཁྱད་གང་ཡང་མི་འདུག། ད་བྱམས་བརྩེ་ཟེར་ཡ་དེ་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་བསླབ་བྱ་གཅིག་པ་བཤད་ཀྱི་འདུག་ག། བྱམས་བརྩེ་ཟེར་ཡ་དེ། ཁ་ཆེའི་ཆོས་ཡིན་ནའི་རེད། ཡེ་ཤུའི་ཆོས་ཡིན་ནའི་རེད། ཧིན་དུའི་ཆོས་ཡིན་ནའི་རེད། ད་ལྟ་ཨ་ནི་ཇུའུ་གི་ཆོས་ཡིན་ནའི་རེད། ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་བཤད་ཀྱི་འདུག་ག། ད་ང་ཚོ་ནང་པ་ལ་ཡ། ལྷག་པར་བོད་ཀྱི་ནང་པ་ཚོ་བྱམས་བརྩེ་གལ་ཆེན་པོ་ཡིན་པ་དང་ཡར་རྒྱས་གཏོང་ཡ་དེ་རྒྱུ་མཚན་བཀོད་ནས་བཤད་ཀྱི་ཡོད། ད་ང་ཚོ་ཤེས་སོང་ང་། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་འགྲེལ་བཤད་བརྒྱབ་ནས་ཨེ་ནི་ང་ཚོ་སེམས་ལ་ཡ། སེམས་བཟང་པོ་བྱེད་ཡ་དང་སེམས་ངན་པ་མ་བྱེད་ཡ། སེམས་ནག་པོ་བྱེད་ཡ་མ་བྱེད་ཡ། ཤེས་སོང་ང་། དེ་ད་ག་ནང་བཞིན་གྱི་ཨེ་ནི་གལ་ཆེ་ཤོས་དེ་རེད་ཤག། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ང་ཚོ་ཁྱེད་རང་ཚོ་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་ཤེས་ཀྱི་ཡོད་པས། ཨ་ནི། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ཡ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ་ཟེར་ཞིག་གསུང་གི་འདུག་ག། འོ་ད་འདི་གང་ལྟར་སངས་རྒྱས་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདིའི་དཔེ་འགྲེལ་བཤད་ཟབ་པོ་ཅིག་གང་ལྟར་རྒྱ་གར་མཁས་པའི་གཞུང་ནང་ལ་ཡོད་བསྡད་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཉམས་ལེན་པ་ད་ཚང་མ་ལོག་གིས་འདི་གི་ཉམས་ཞིབ་གནང་ཡོད་རེད། ང་རང་ཆ་བཞག་ནས་ངས་འདི་སྟོང་པ་ཉིད་ཟེར་ཡ་དེ་བསམ་བློ་ཞེ་པོ་བཏང་ཡོད་རེད། ལོ་60བཏང་བཞག། ངས་བསམ་བློ་བཏང་བཞག། བསམ་བློ་བཏང་ནས་ཏན་ཏན་མིའི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་དེ་ཞེ་པོ་ཁྱད་འདུག། ཤེས་སོང་ང་། འདི་ང་ཚོ་བོད་ཀྱི་དངོས་གནས་གཅེས་ནོར་རེད། ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་རྒྱ་གར་ནས་བསྟན་བཅོས་འདི་བསྒྱུར། ཨེ་ནི་སློབ་ཁྲིད་བྱས་ནས་ད་ལོ་སྟོང་ཕྲག་ལྷག་རིང་ང་ཚོ་འདུག་སེ་བདག་པོ་བརྒྱབ་པ་རེད། ཤེས་སོང་ང་། ད་འདི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་རེད། ཤེས་སོང་ང་། ཅེས་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཚན་རིག་པ་ཚོས་ཧ་ལས་འདུག་བ། ཤེས་སོང་ང་། ཨེ་ནི་མི་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། དེ་གང་ལྟར་དེ་འདྲ་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་པའི་ཆོས་ལས་ལྷག་པ་ཞིག་ཁྱོན་ནས་མི་འདུག། དེ་ང་ཚོ་བོད་པའི་གཅེས་ནོར་རེད། ཤེས་སོང་ང་། ང་ཚོ་ཚང་མ་ལོ་འདི་བདག་པོ་རྒྱག་མཁན་རེད། ཤེས་སོང་ང་། ད་དེའི་ནང་གི་སྙིང་པོ་གཅིག་ཆོས་ལུགས་ཚང་མ་ལོ་ཐུན་མོང་ཡོད་བསྡད་པ་དེ་བྱམས་བརྩེ་རེད། ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ང་། ཡ། བདེན་པ་རེད་པས། དེ་འདྲ་རེད། རྒྱུ་མཚན་འདུག་གས། ངས་བཤད་ཡ་རྒྱུ་མཚན་འདུག་གས། རྒྱུ་མཚན་མི་འདུག་ཨེ། རྒྱུ་མཚན་མེད་ན་དེ། ཨེ་སྐྱིད་པོ་བྱོས་དེ་ཨ།